འདི་དང་གསུངས་པ་ནང་བཞིན་ང་ཚོ་ཤི་ཚར་ནས་སྐྱེ་བ་རྗེས་མ་དེ་མི་ལ་སྐྱེ་ཡག་གི་གདེང་ཚོད་འདྲ་བྱས་པ་ཡིན་ན། འོ་ཡང་སྐྱེ་བ་རྗེས་མ་དེ་ལ་ཡིན་ན་ཡང་དམ་པའི་ཆོས་བྱས་པས་ཆོག་པར་གདའ་སྟེ། ཡིན་ན་ཡང་ཤི་ནས་གར་སྐྱེ་རང་ལ་དབང་ཆ་ཡོད་མ་རེད། དབང་ཆ་མེད་དུས་ཙང་ནས་འདི་དང་འདི་ལ་སྐྱེ་གི་རེད་སྙམ་པའི་གདེང་ཚོད་ཅིག་ཡོང་གི་མི་འདུག། ཕྱག་རྒྱ་པའི་བླ་མ་མང་པོས། འདི་ག་རེ་ཟེར། འདི་པོ་ཏོ་བས་མཚམས་མཚམས་ཕྱག་རྒྱ་ཆེན་པོར་དགག་པ་སྐྱོན་གི་རེད། ཟུར་ཟ་རུ་བྱེད། དེ་དྭགས་པོ་ལྷ་རྗེ་ལ་དེ་ཟུར་ཟ་རུ་གནང་ཡོད། འདི་དེ་རེད། བྱས་ཙང་ད་དེ་དགོས་པའི་དབང་གིས་ཡིན་གྱི་རེད་པ། ད་ཕྱག་རྒྱ་པའི་བླ་མ་མང་པོས་དང་པོར་རི་ཁྲོད་ཅ་ཅུ་རེ་རེར་བསྡད་ནས། བསོད་ནམས་རེ་སྐྱེས་ཙང་། ད་བར་དོ་དང་པོ་ལ་སངས་རྒྱས་ཐོབ་པར་ཡོད་སྒོམ་དགོས་པ་མེད་ཟེར། ཕྱག་རྒྱ་ཆེན་པོ་ཡིན་ཟེར་མཁན་བླ་མ་ཁ་ཤས་ཅིག་གིས་དང་པོ་རི་ཁྲོད་ཅ་ཅུ་ཙམ་ལ་ཡར་ཕར་བསྡད་ནས། ལོ་ཅ་ཅུ་ཙམ་བསྡད་ཟེར་ན་ད་རི་ཁྲོད་ཅ་ཅུ་ཙམ་ཟེར་དུས་ཙང་10་11་ཙམ་ཕར་བསྡད་ནས། དེ་ནས་བསོད་ནམས་རེ་སྐྱེས་ཙང་ན་ད་བར་དོ་ལ་སངས་རྒྱས་ཐོབ་པ་ཡོད་ད་ཟེར། ད་མ་འོངས་པ་ན་ང་རང་ཤི་བའི་སྐབས་ལ་ཡ། ཨ་ནི་ད་ག་རེ་འཆི་བ་ཆོས་སྐུ་བར་དོ་ལོངས་སྐུ་ཟེར། ཨ་ནི་བར་དོ་ལོངས་སྐུ་ལ་སངས་རྒྱས་པ་ཡོད་ད་ཟེར། དེ་འདྲ་ཡིན་དུས་ཙང་ན་ད་སྒོམ་དགོས་ཡ་མེད་ཟེར་གྱི་འདུག། བླ་མ་དང་དགེ་འདུན་དང་སེམས་ཅན་གྱི་དོན་ཡིན་པ་སྐད་ཟེར་ནས། ད་སྒོམ་དགོས་མེད་ལབ་ནས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་བླ་མ་དང་དགེ་འདུན་དང་སེམས་ཅན་གྱི་དོན་ཡིན་ཟེར་ནས། ཨ་ནི་དགྲ་འདུལ་བ་དང་ས་ཞིང་རྩོད་པ་དང་། ངའི་ས་ཆ་དང་ཞིང་ཁ་འདི་ཡིན་ཞེས་རྩོད་པ་བྱེད་ཡ་དང་། ཨ་ནི་སྡེ་དགོན་གྱི་རྒྱུན་བཙུགས་པ་དང་། སྡེ་དང་དགོན་སྡེ་གི་རྒྱུན་བཙུགས་པ་དང་། དབོན་པོ་རྩར་མེད་ཀྱང་ཡུན་རིང་པོ་ནས་དངོས་སུ་བཏང་ནས། དབོན་པོ་ཟེར་དུས་ད་སོ་སོའི་ཚ་བོ་དེ་འདྲ་ཡོད་རེད་པ། ཚ་བོ་དེ་ཚོ་སོ་སོའི་རྩ་ལ་མེད་པ་ཡིན་ན་དེ་ཚོ་ཐག་རིང་པོ་ཚུར་སྐད་བཏང་ནས། ཨ་ནི་དགོན་པ་དང་། དེ་ནས་ད་ནང་བཞིན་སྡེ་དང་དེ་ཚོའི་འཛིན་སྐྱོང་བྱས་བཅུག་དངོས་སུ་བཏང་ནས། དེའི་དོན་ཁོ་ན་སྒྲུབ་མཁན་འདྲ་བའི་མི་རིགས་དེ་དང་པོ་སྒྲུབ་པ་བ་བྱེད་དུས་ཀྱང་ངེས་འབྱུང་མ་སྐྱེས་པའི་སྒྲུབ་པ། ད་དེ་ཚོ་ག་རེ་ཟེར་ན། དང་པོ་སྒྲུབ་པ་བྱེད་དུས་ངེས་འབྱུང་རྣལ་མ་ཅིག་སྐྱེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ངེས་འབྱུང་མ་སྐྱེས་པའི་སྒྲུབ་པ་བྱས་བསྡད་ཡོད་རེད། ཆོས་བྱས་པ་དེ་ཡང་ངེས་འབྱུང་མེད་པའི་ཆོས་པ། བསྙེན་རྫོགས་བྱས་པ་དེ་ཡང་ངེས་འབྱུང་མ་སྐྱེས་པའི་བསྙེན་རྫོགས་སུ་གདའ་ན། རྒས་ཁར་དོན་དུ་བན་ལོག་པའི་ལས་ཀྱི་མཐའ་ངན་པ་བྱེད་ལུགས་འདི་རྣམས་ལ་བལྟས་ན། ད་རྒས་ཁ་དེ་ལ་དེ་ནི་བན་ལོག་ཟེར་མ་རེད་པ། ད་ཅིག་བན་ལོག་གྲྭ་ལོག་དེ་འདྲའི་བྱེད་དགོས་ཀྱི་ཨ་ནི་བྱས་བསྡད་མཁན་གྱི་མི་དེ་ཚོ་ལ་བལྟས་པ་ཡིན་ན། སྔོན་རི་ཁྲོད་བཟུང་བས་ཀྱང་བསླུས་ནས་མི་གདའ་འམ། སྔོན་རི་ཁྲོད་བཟུང་བསྡད་ཡ་དེ་སོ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 ་པའི་མགོ་སྐོར་བཏང་བཞག་པ་རེད་མི་འདུག་གས། ལོ་ཅ་ཅུ་སྒྲུབ་པ་བྱས་ཀྱང་བསླུས་ནས་མི་གདའ་འམ། ཚེ་སྟོད་བྱ་བྲལ་བྱས་པ་ཀྱང་བསླུས་ནས་མི་གདའ་འམ། ད་དེ་ཚེ་སྟོད་ལ་བྱ་བྲལ་བྱས་པ་དེ་བསླུས་ཏེ་མི་འདུག་གས། དེ་འདྲ་ལ་མིང་ཆོས་རྗེ་དང་གྲུབ་ཐོབ་ཏུ་མིང་ཇི་ལྟར་བཏགས་ཀྱང་། ད་མིང་ལ་ཆོས་རྗེ་བླ་མ་ཟེར་དགོས་ཡོད་ན། ད་དེང་སང་ཆོས་རྗེ་བླ་མ་ཟེར་དགོས་པ་ཡིན་ན། སྐྱེ་བ་སྔ་མ་ད་ཆོས་རྗེ་ཟེར་ཡ་དང་གྲུབ་ཐོབ་ཟེར་ཡ་དེ་འདྲས་ཀྱི་མིང་ག་འདྲས་བཏགས་པ་ཡིན་ན་ཡང་། གང་ལྟར་ཡང་རང་གིས་རང་ལ་མགོ་སྐོར་དང་། རང་གིས་རང་ལ་མགོ་གཡོགས་བཞག་པ་རེད་འདུག་མ་གཏོགས་གཞན་གང་མི་འདུག། མགོ་གཡོགས་སུ་བྱས་མི་དང་། བར་དོ་དང་པོ་ཆོས་ཟེར་བ་སོགས་འཁྲུལ་གཏམ་དེ་རྣམས་ལ་བླུན་པོས་ཡིད་བརྟན་ཀྱང་རྣམ་དཔྱོད་ཅན་གྱིས་བདེན་པར་གར་འཛིན། ད་བར་དོ་དང་པོ་ལ་སངས་རྒྱས་འགྲོ་གི་ཡོད་ཟེར་ཡ་དེ་ཚོ་འཁྲུལ་པའི་གཏམ་དེ་ཚོ་ལ་བླུན་པོ་དེ་ཚོ་ཡིད་འདྲ་བྱེད་ཀྱི་ཡོད་ན་མ་གཏོགས། མཁས་པ་རྣམ་དཔྱོད་ཅན་དེ་ཚོས་དེ་བདེན་པ་ག་བ་འཛིན་གྱི་རེད། རྗེ་དང་འདབ་མཚུངས་པ་ཞིག་རྒྱུད་ཚོད་མཐོ་དམན་ལག་ལེན་ལ་བལྟས་ན་ཤེས་འོང་། རྗེ་དང་གད་པ་མཚུངས་པ་ཞིག་ཡིན་ཟེར་བ་རེད། རྒྱུད་ཚོད་མཐོ་དམན་ལག་ལེན་བལྟས་ན་ཤེས་འོང་། ལར་གྱིས་ནི་དང་པོར་ཆོས་བྱེད་དགོས་བསམ་མཁན་དང་བྱེད་མཁན་མང་པོ་ཞིག་གདའ་སྟེ། ད་སྤྱིར་བཏང་གི་དང་པོ་ཅིག་ཆོས་བྱེད་དགོས་བསམ་མཁན་དང་ཆོས་བྱེད་མཁན་འདིར་མང་པོ་ཞེ་པོ་ཞིག་འདུག། ཆོས་དེ་ལ་བྲོ་བ་ཞིག་མ་རྙེད་པའི་སྟབས་ཀྱིས། ད་ཡིན་ནའི་ཆོས་དེ་ལ་དངོས་གནས་དྲང་གནས་བྲོ་བ་ཅིག། དཔེར་ན་ཁ་ལག་འདི་དུ་མ་སོང་ན་དེ་ཆོས་ཀྱི་བྲོ་བ་རུ་ཆ་ཚང་འདི་མ་མྱོང་བ་བྱས། དེ་མ་མྱོང་བ་ལ་བརྟེན་ནས། ལོ་40་ཙམ་ནས་ཕྱིར་སྐྱེ་བོའི་ལས་གཞུང་མང་པོ་བྱས་པ་ལ་འཇུག་པ་འདི་མཐོང་ཙ་ན། ད་ལོ་40་ཙམ་ཕྱིན་ཚར་དུས་དེ་ནི་ཨ་ནི་འཇིག་རྟེན་པའི་སྐྱེ་བོའི་གི་སྐྱེ་བོ་གཞུང་མ་དེ་འདྲའི་གི་ལས་ཀ་བྱས་བསྡད་པ་དེ་འདྲ་མང་པོ་འདུག། ད་ཨོ་རི་ཇི་ནལ་པའི་འཇིག་རྟེན་པ་ཨོ་རི་ཇི་ནལ་དེ་འདྲའི་ལས་ཀ་ལས་བསྡད་མཁན་མང་པོ་ཞིག་འདུག། ཆོས་ཀྱང་བྱེད་ལོ། བཙུན་པའང་བྱེད་ལོ། རབ་བྱུང་ཀྱང་བྱེད་ལོ། བླ་མའང་བསྟེན་ལོ། སྦྱངས་པ་ཡང་བྱེད་ལོ། སྒོམ་སྒྲུབ་ཀྱང་བྱེད་ལོ། སེམས་བསྐྱེད་ཀྱང་བྱེད་ལོ། དབང་བསྐུར་ཡང་བྱེད་ལོར་སོང་མི་འདུག་གམ། ད་བྱས་བྱས་རྐྱང་རྐྱང་རེད་པ། ད་ང་མ་གཅིག་བཙུན་པ་བྱས། རབ་བྱུང་བྱས་ཡིན་གཅིག་བླ་མ་བྱས་ཡིན། སྦྱངས་པ་བྱས་ཡིན་ཟེར་བྱས་བྱས་པ་ཐོ་མང་པོ་ཞིག་རྒྱག་ཡོད་པ་བྱས། ཡིན་ན་ཡང་ད་ལྟ་གང་རང་རྒྱུད་ལ་གང་ཡང་མེད་བསྡད་པ་རེད་ཆགས་ནས། སོང་མི་འདུག་ག། ཁ་ནང་དུ་ལོག་ནས། ད་ཁ་ནང་དུ་བསྐོར་ནས་བསམ་བློ་དེ་པའི་ཁ་ཕྱི་ལྟ་མ་བྱས་པ་བྱས། ཁ་ནང་ལ་པའི་ཅིག་ཚུར་བསྐོར་གྱི་བསམ་བློ་ཞིག་བཏང་བ་ཡིན་ན། ཚེ་འདི་ལ་གནད་དུ་ཕོག་པའི། ཆོས་ལག་ལེན་ལ་འཁེལ་ཐུབ་པ། རང་ཞེ་ལ་གཙང་སིང་བ་ཞིག་ཡོད་དམ། ཞེ་གཙང་བ་ཅིག་པའི་དངོས་གནས་དྲང་གནས་ཚེ་འདིའི་ཆོས་པའི་ལག་ལེན་ལ་འཁེལ་ནས་ཆོས་ཉོན་མོངས་པའི་གཉེན་པོར་སོང་ནས་པའི་ཆོས་གནད་དུ་འཁེལ་བ་དེ་འདྲ་ཅིག་པའི་གཙང་སིང་ངེ་བ་ཅིག་ཉམས་ལེན་གཙང་སིང་ངེ་བ་ཅིག་འདུག་དང་མི་འདུག་བླ་མ་བ་འདི་ཚོ་ལ་བསོད་ནམས་རེ་སྐྱེས་ཙང་ན་གྲོང་པའི་བོན་ལས་བྱས་པ་དེ་གཅིག་པ་དེ་བྱེད་མཁན་མིན་པ། སངས་རྒྱས་ཀྱིས་གསུངས་པ་དེ་བྱེད་མཁན་གཅིག་ཀྱང་མི་འདུག་པས། དུས་ཕྱིས་ཚེ་འདི་བློས་བཏང་གི་མི་འདྲ་བྱུང་ན་མ་གཏོགས་གྲགས་པ་ཅན་མི་མཐོང་ཆེ་བའི་དགེ་བཤེས་དང་བླ་མ་སློབ་དཔོན་མཁས་གྲུབ་ཏུ་མིང་ཐོགས་པའི་གན་དུ་མི་འགྲོ་བར་དམ་བཅས་པ་ཡིན། ད་མ་འོངས་པ་ལ་ཡང་ཅིག་ཚེ་འདི་བློས་བཏང་གི་མི་འདྲ་བྱུང་ན་མ་གཏོགས་གཞན་ཅིག་དགེ་བཤེས་སྙན་གྲགས་ཅན་དང་བླ་མ་སྙན་གྲགས་ཅན་དང་སློབ་དཔོན་སྙན་གྲགས་ཅན་དང་དེ་ནས་མཁས་གྲུབ་སྙན་གྲགས་ཅན་དེ་ཚོའི་རྩ་ནས་མི་འགྲོ་ཡག་དམ་བཅའ་བྱས་པ་ཡིན། གལ་ཏེ་ཞོར་ལ་ཐུག་བྱུང་ན། མཚམས་མཚམས་ལམ་ཁ་དེ་འདྲ་ཞོར་ལ་ཐུག་བྱུང་ན། ཨ་ནི་ཁ་མི་བསྡམ་པར་དམ་བཅས་པ་ཡིན། སྐད་ཆ་བཤད་ཡ་མེད་པར་དམ་བཅའ་བྱས་ཚར་ཡིན་ས། དེ་ཚོས་ཁ་ཡ་བྱས་ན་ཁོ་ཚོའི་བློ་འདུན་གཏོང་ལུགས་དེ་ལ་སྙིང་རྗེ་དབང་མེད་དུ་སྐྱེས་ཤིང་མཆི་མའང་རང་དབང་མེད་པར་འོངས་པ་དེས་ན། ད་ངས་དེ་སྐད་ཆ་བཤད་མི་ཤེས་པའི་རྒྱུ་མཚན་ག་རེ་ཡིན་ཟེར་ལབ་ཡིན་ན། ཁོང་གྲགས་པ་ཆེ་བ་ནི་ངོ་སྐྱེས་ནས་འགྲོ་བར་འདུག་པས་གྲགས་པ་ཅན་དེ་ཚོ་ལ་བྱོལ་གྱིན་སོང་བ་ཡིན། ད་གང་རེད་འདུག་ཟེར་ན་ཁོ་ཚོ་ད་པའི་ཁ་ཡ་བྱས་ནས་ཁོ་ཚོ་ལ་ལན་འདེབས་བྱས་པ་ཡིན་ན། ཁོ་ཚོའི་བསམ་བློ་གཏོང་སྟངས་དེ་ལ་ང་པའི་སྙིང་རྗེ་རང་དབང་མེད་པ་སྐྱེ་ཡོང་འདུག་སྙིང་རྗེ་རང་དབང་མེད་པ་སྐྱེ་ཡོང་དུས་ཙང་མཆི་མ་རང་དབང་མེད་པ་ཐོན་ཡོང་འདུག་མཆི་མ་ཐོན་ཡོང་དུས་ཁོ་ཚོ་ཡང་སྙན་གྲགས་ཆེན་པོ་ཡོད་ཙང་དེ་ཚོ་ངོ་ཚ་འགྲོ་གི་རེད་བསམ་དེ་འགྲོ་མེད། འགའ་ཞིག་གིས་ཟེར་ནས་པོ་ཏོ་བ་རྒྱུད་ཁེངས་པ་ཡིན་ཟེར་ཏེ། ད་ཁ་ཤས་ཀྱིས་ལབ་འདུག་དགེ་བཤེས་པོ་ཏོ་བ་ཟེར་ཁོ་རང་ཁོ་རང་ང་རྒྱལ་འདྲ་སྐྱེས་ནས་དེ་མི་གཞན་དག་ལ་པའི་སྐད་ཆ་བཤད་ཡོད་མ་རེད་ཟེར། ད་ཁོ་རང་ཁོ་རང་པའི་གང་མི་མཛད་ཅིག་ཡིན་བསམ་ནས་ཨ་ནི་ད་མི་གཞན་དག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ཡག་བྱེད་ཀྱི་ཡོད་མ་རེད་ལབ་ཀྱི་འདུག་རྒྱུད་ཁེངས་པ་ཡང་སོ་སོའི་སྐྱེ་བོར་སོང་བས་ལོས་ཁེངས་ཏེ་ཟེར། ད་ཡིན་ད་ཡིན་ཟེར། ང་སོ་སོའི་སྐྱེ་བོ་ཡིན་ཙང་ཏོག་ཙམ་ཏོག་ཙམ་ང་རྒྱལ་ད་མེད་པ་ཡོང་སྲིད་ཀྱི་མ་རེད། ཡོད་ལོས་ཁེངས་ཏེ། རྩ་བར་གཞན་ཐམས་ཅད་ལ་ཨ་ཙ་མ་བསམ་པ་ཞིག་སྐྱེས་པས་འཕྲལ་ནས་བསྒྲུབ་རྒྱུའི་བྱ་བ་ཅི་ཡོང་། བྱ་བྱིས་ལ་ཐུག་པ་ལ་དོན་འབྲས་ཅི་ཡང་མེད་བསམ་པའི་བློ་ཞིག་བྱ་བ་ཡིན། གོང་དུ་བོན་པོའི་ལས་ཇི་ལྟ་བ་དེ་བྱེད་ཞེས་པའི་བོན་པོ་དེས་ཞག་གཅིག་ཀྱང་སྡོད་མི་ཁུག་པར། ད་སྒང་ལ་ཡང་ག་རེ་ལབ་བླ་མ་དེ་ཚོས་ཀྱིས་ཁོ་རང་ཚོ་ལ་ཏོག་ཙམ་ཅིག་ག་རེ་ཞུ་སྐུ་བསོད་འདྲ་བྱུང་པའི་མཚམས་ལ་ཡང་ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ཚོ་མ་བྱས་པ་བྱས། ཨ་ནི་བའི་གྲོང་པའི་ནང་ལ་ཕྱིན་བྱས་ཨ་ནི་བོན་པོའི་ལས་ཀ་རྐྱང་རྐྱང་བྱས་བསྡད་ཀྱི་རེད། ད་བོན་པོའི་ལས་ཀ་ཟེར་དུས་ག་རེ་རེད་ཟེར་ལབ་ཡིན་ན་ཨ་ནི་ཞག་པོ་གཅིག་ཀྱང་བའི་དལ་པོ་བྱས་བྱས་བསྡད་ལོང་ཡོད་མ་རེད། མོ་རྒྱག་དགོས་རེད། གཏོ་བཅའ་དགོས་རེད། བསང་བཏང་དགོས་རེད། རྩིས་རྒྱག་དགོས་རེད། སྲིའུ་གསོ་དགོས་རེད། སྒམ་འདྲེ་མནན་དགོས་རེད། ད་དེ་འདྲའི་རྐྱང་རྐྱང་ལས་ཀ་བྱས་ཉི་མ་ཉིན་ག་ཨ་ནི་བྱས་པ་ནི་ག་ས་ཁོ་ན་བྱས་པ་དང་འདྲ་བ་བཞིན་དུ་དེང་སང་གྲགས་ཆེ་བ་འདི་རྣམས་ཀྱིས་བསྟན་པ་དང་སེམས་ཅན་གྱི་དོན་འབའ་ཞིག་ལས་བསམ་ནས་སྒོམ་སྒྲུབ་བྱས་པའམ་འཆད་ཉན་རྣམ་དག་བྱེད་མཁན་སུ་ཡང་མི་འདུག་སྡེ་བདག་ག་གེ་མོས་མི་དཔོན་ཆེ་གེ་མོས་ཆུང་བའི་གདན་འདྲེན་བྱེད་སར་འགྲོ་ཟེར་ནས་ས་དང་པོ་ཐོབ་པ་ཙམ་གྱིས་དགའ་སྤྲོ་བྱས་ནས། ཡུལ་ག་གེ་མོ་ཞིག་རྡོ་རྗེ་ཕྲེང་བའི་དབང་བསྐུར་བྱེད་ཀྱིན་ཡོད་ཟེར་བའམ། སྒྲུབ་ཐབས་རྒྱ་མཚོ་བཙུགས་ཡོད་ཟེར་བའམ། བཀའ་འགྱུར་གྱི་ལུང་བྱེད་ཀྱིན་ཡོད་ཟེར་བའམ། ད་གང་ལྟར་དེ་འདྲ་བྱས་ནས་པས། དེང་སང་སྙན་གྲགས་ཅན་དེ་ཚོས་སེམས་བསྟན་པ་དང་སེམས་ཅན་གྱི་དོན་ལ་བསམ་བློ་བཏང་ནས་སྒོམ་སྒྲུབ་དང་འཆད་ཉན་བྱེད་ཀྱི་མི་འདུག་སྡེ་དཔོན་ཅིག་དེ་ཚོ་ལུང་པ་ཅིག་གི་པའི་དཔོན་པོ་ཅིག་ད་དེ་དུས་ཙམ་གདན་འདྲེན་ཞུ་མཁན་ད་ཆོས་སྡེ་ཆེན་པོ་དེ་འདྲའི་གི་དཔོན་པོ་ཅིག་གི་དེ་ནི་ཆུང་མ་ག་གེ་མོ་ད་ག་རེ་ཟེར་ཁོ་ཚོ་དད་པ་ཆེན་པོ་རེད་པ། དེ་ཚོས་གདན་འདྲེན་བྱེད་སར་འགྲོ་གི་ཡིན་ཟེར་དུས་ཙམ་པས་ས་དང་པོ་ཐོབ་པ་ཙམ་གྱིས་དགའ་བ་སྐྱེས་ནས་འགྲོ་གི་འདུག་དེ་ནས་པའི་ཡུལ་ག་གེ་མོ་ཅིག་ལ་ཡང་རྡོ་རྗེ་ཕྲེང་བའི་དབང་བསྐུར་བྱེད་ཀྱི་ཡིན་ཟེར་འདུག་ཡང་སྒྲུབ་ཐབས་རྒྱ་མཚོ་བཙུགས་ཡོད་ཟེར་འདུག་བཀའ་འགྱུར་ལུང་བྱེད་ཀྱི་ཡོད་ཟེར་འདུག་ལམ་འབྲས་དང་ཕྱག་ཆེན་དང་ཆོས་དྲུག་གི་ཁྲིད་བཙུགས་ཡོད་ཟེར་བའམ། རྫོགས་ཆེན་དང་གཅོད་དང་ཞི་བྱེད་ཀྱི་ཁྲིད་བཙུགས་ཡོད་ཟེར་ནས། མི་ཚེ་དེ་འ་འུར་ཟང་ཟིང་ཞིག་ཁོ་ན་དོན་དུ་གཉེར་ནས། ད་དེ་པའི་ཧ་རི་ཧུ་རི་གཅིག་ནང་ནས་རྫོགས་ནས་མི་ཚེ་ཚང་མ། ད་དེ་ང་སང་ཉིན་ཅིག་འགྲོ། དེང་སང་ཡོད་རེད། ད་ང་སང་ཉིན་ཨ་མི་རི་ཀར་འགྲོ། འདི་ཆོས་ཚོགས་གཅིག་གཅིག་ན་ད་དེ་དབང་བསྐུར་ཤོག་ལེ་རེ་ལེ་ཟེར་ཏེ། ད་དེ་ནས་ང་ཐེ་ཝན་འགྲོ་ཅིག་ཟེར། ད་མ་ལེ་ཤི་ཡ། ད་དེ་འདྲ་བ་ཅིག་ད་དེ་ནས་འདུག་ས་ཅིག་ད་འུར་སྒྲ་འདྲ་ཅིག་ཡོད་རེད་པ། ད་ དེ་ནས་འདི་ཙང་ད་བ་རུ་ར་ཅིག་ཆེན་པོ་ར་ཅིག་ཡོད་ན་ད་ཁོ་ལ་བླ་མ་དེ་འགྲོ་རྒྱུག་ཆེན་པོ་ར་ཅིག་ཚོང་དང་མ་སོང་ན་འགྲོ་རྒྱུག་ཆེན་པོ་ར་ཅིག་ཡོད་འདི་ཙང་ད་ཁོ་པས་ཡག་པོ་ར་བརྩི་གི་རེད་བ། ད་དེ་ནས་ཡིན་དུས་ཙང་ནས་དེ་ཁོ་ན་དོན་དུ་གཉེར་ནས་དབང་ཡོན་ལ་ཅི་ཕུལ། ཁྲིད་ཡོན་ལ་ཅི་ཕུལ་ཟེར་ནས། ད་དབང་ཡོན་ལ་གང་ཕུལ་འདུག་ཁྲིད་ཀྱི་ཡོན་ལ་གང་ཕུལ་འདུག་ཟེར་ནས་འདྲ་ཅིང་འདྲ་ན་ཚོང་དུས་གཅིག་ལ་ཚོང་བྱས་པ་འདྲ་བའི་རྣམ་པ་བྱེད་དེ་འདུག་ཟེར། ད་ཚོང་དུས་གཅིག་ལ་ཡང་ཚོང་བྱེད་དུས་ཙང་ད་དེ་རིང་པའི་གར་སོང་ཕར་ག་ཚོད་སོང་འདུག་ཚུར་ག་ཚོད་སླེབས་འདུག་ཟེར་ཡ་སོར་ཅིག་དེ་འདྲའི་རྐྱང་རྐྱང་རྩིས་བརྒྱབ་བསྡད་འདུག་ངས་ཆོས་འདི་བཙོངས་པས་དངོས་པོ་འདི་ཁུག་ཟེར་མཁན་རྐྱང་པ་རེད། དུས་ཐ་མ་དུས་ཐ་མ་འདི་འདྲའི་ཏིང་འཛིན། འདི་འདྲའི་ཏིང་འཛིན། འདི་འདྲའི་བླ་མ། འདི་འདྲའི་བླ་མ། ཁམས་ཆེན་པོ་ཞིག་བྱས་འདུག་གོ། ཁམས་ཆེན་པོ་ཞིག་བྱས་འདུག་གོ། ཁ་རག་པའི་མགུར་ལས། གངས་ཅན་རྣ་བའི་རྒྱན་གཅིག་མར་པའི་གངས་ཅན་གྱི་རྣ་བའི་རྒྱན་གཅིག་རྣ་བའི་རྒྱན་གཉིས་ཡོད་རེད། གཅིག་དེ་རྗེ་བཙུན་མི་ལ་རས་པ་རེད། གཅིག་དེ་ཁ་རག་པ་རེད་གསུངས་འདུག་བ། ཁ་རག་སྒོམ་བྱུང་པའི་མགུར་ལས། བླ་མ་ནི་ཆོས་བརྒྱད་རྟ་ཕོ་རྒྱུག་མགྱོགས་དར་དེ་ཕོ་རྒོད་རྣམས་ཀྱིས་ལེན། སྡུག་བསྔལ་དེ་ལུས་སེམས་བྲལ་ཉེན་འོང་། བླ་མ་དེ་ཚོ་དེ་ནི་བས་གར་བྱེད་དེ་འདུག་ཟེར་ན། རྟ་མགྱོགས་དར་ཟེར་དེ་ཕ་ཡུལ་དེ་ཁམས་དེ་ཚོར་རྟ་ལ་མགྱོགས་དར་ལེན་ཟེར་ཡོད་པ། ཨོ་དེ་ན་བླ་མ་ཚང་མ་ཆོས་བརྒྱད་ཀྱི་རྟ་རྒྱུག་ནས། དེ་ནས་ཅིག་ཕོ་རྒོད་པ་དེ་ཚོས་མགྱོགས་དར་ལེན་འགྲོ་འདུག་སྡུག་བསྔལ་དེ་ནི་ལུས་དང་སེམས་བྲལ་བའི་ཉིན་མོ། པའི་ཤི་བའི་ཉིན་མོ་དེ་ལ་ཡོང་གི་རེད། ད་ལྟ་ད་སྐྱིད་པོ་འདྲ་ཅིག་ཡོད་རེད། སང་ཉིན་པའི་ཤི་བའི་ཉིན་མོ་དེ་ལ་དཀའ་ལས་ཁག་པོ་ཡོད་རེད། ཞེས་ཟེར་བ་དེ་འདྲ་ཚོ་མཐོང་པའི་རྐང་སྐྱར་དང་ནམ་འཆི་ཆ་མེད་པ་ལ་དུས་དེང་སང་ཆ་མ་བྱས་པ་ལ་དྲན་པ་དང་བྱས་ཟིན་པ་དུས་མཉམ་པ་ཞིག་དགོས་པ་ཡིན། དུས་དེང་སང་ཆོས་གཤའ་མ་བྱས་པ་དྲན་པ་དང་བྱས་ཟིན་པ་དུས་མཉམ་པ་ཞིག་འོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ག་རེ་ཟེར་ཟེར་ན་ད་ནམ་འཆི་ཆ་མེད་རེད། དངོས་གནས་བྱས་ན་ག་དུས་ཤི་ཡོང་ཏན་ཏན་ཡོང་བ་མ་རེད། ཤི་བའི་སྐབས་ལ་ད་རང་དབང་ཡོད་མ་རེད། ལུས་དང་སེམས་གཉིས་འབྲལ་འགྲོ་གི་རེད། དེ་ལ་ང་ཚོ་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དུས་དེང་སང་ཆོས་གཤའ་མ་ཟེར་དུས་ཙང་ཆོས་དངོས་གནས་ཡང་དག་པ་ཆོས་རྣལ་མ་ཆོས་དྲི་མ་མེད་པ་ཞིག་བྱེད་འདོད་པ་ཡིན་ན་བྱེད་འདོད་པ་དང་བྱས་པ་གཉིས་དུས་མཉམ་དུ་བས་རྫོགས་ཟིན་པ་ཅིག་དགོས་པ་རེད། བྱེད་དགོས་བསམ་མ་བྱས་བསྡད་བསྡད་ན་དག་པོ་ཡོད་མ་རེད། ཆོས་བྱེད་དགོས་བསམ་པ་དང་ཆོས་བྱས་པ་དུས་མཉམ་པ་ཞིག་དགོས་རེད་གསུངས། སྔོན་ལ་འཇིག་རྟེན་གྱི་བྲེལ་བ་དེ་ཞབས་སུ་ཚུད་པ་ཞིག་བྱས་ནས་གདོད་ཆོས་ཡང་དག་ཅིག་བྱ་སྙམ་པའི་རེ་ཆེན་དེ་འཆི་བ་མ་དྲན་པར་ཚོར་འོང་བ་ཡིན། ད་དང་པོ་སྔོན་ལ་འཇིག་རྟེན་པའི་དེ་བའི་བྲེལ་བ་བྱས་ནས་དེ་ཚོ་བའི་ཚགས་ཚུད་པ་ཡག་པོ་བྱས། དེ་ནས་བའི་ཆོས་ཡང་དག་པ་ཞིག་བྱེད་ཀྱི་ཡིན་སྙམ་པ་དེ་འདྲས་ཀྱི་བའི་གང་ཟག་དེ་ཚོ་འཆི་བ་མ་དྲན་པའི་གི་རྟགས་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ལྟ་ཉིད་དུ་རང་དབུགས་ཐུམ་གྱིས་བཟུང་ན་འཇིག་རྟེན་གྱི་བྱ་བ་འཕྲོ་ཅན་དུ་ལུས་པ་དེ་སུ་ཡི་ཞབས་སུ་ཚུད། ཞབས་སུ་ཚུད་ཀྱང་རང་ལ་རང་དབང་དུ་འདུས་པའི་ཁ་རྗེ་ལ་བདེ་བ་ལོར་བཅས་ཡིད་ཡུད་ཙམ་རེ་གདའ་ན། གདན་ཐོག་ཏུ་སྡོད་རྒྱུ་ཅིག་མི་གདའ་བ་མ་མཐོང་ངམ། རང་གི་བུ་ཚ་བོ་དང་སློབ་རིགས་ཀྱི་དོན་དུ་འབུངས་པའི་མི་དེ་འཁྲུལ་པ་ཡིན། ཁོ་རང་ཚོ་ལ་སྔོན་ལས་ཀྱི་བསགས་རྒྱབ་ཅིག་ཡོད་ན་ཁམས་བཟང་བས་ཆོག་མོད། འོ་སྐོལ་གྱིས་དེའི་དོན་ལ་རྩོལ་སྒྲུབ་བྱེད་ཅི་དགོས། ཁོ་རང་ཚོ་ལ་བསགས་རྒྱབ་ཅིག་མེད་ན་འོ་སྐོལ་གྱིས་དེའི་དོན་དུ་རྩོལ་སྒྲུབ་བྱེད་པ་དེ་ཁོ་ལ་ཅི་ཕན། དེས་ན་བུ་ཚ་བོའི་དོན་དུ་འབུངས་པ་དེ་འཇིག་རྟེན་བློས་མ་ཐོངས་པའི་རྟགས་ཡིན། བློས་ཐོངས་ན་ཅི་དགར་གཏོང་བ་ཞིག་འོང་། སྔོན་མི་ཞིག་ལ་མཛེ་བྱུང་བས་ཕ་ཡུལ་སྤངས་ནས་ས་མཐའ་སྐོར་དུ་ཕྱིན་ནས། ད་དེ་དཔེ་རེད། དཔེ་ག་འདྲ་ཟེར་ན་ད་ཁ་ཤས་ཀྱིས་ད་གིན་ཞུས་པ་ནང་བཞིན་བླ་མ་ཁ་ཤས་ཀྱིས་ཡང་ཅིག་སོ་སོའི་གི་ཚ་བོ་དང་སོ་སོའི་གི་སློབ་མ་དེ་ཚོའི་དོན་དག་ལ་དཔེ་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་དེ་ནས་ག་ཞུ་བའི་དེ་ཚོའི་དུས་ལས་ཀ་བས་དེ་ཚགས་ཚུད་ཡོང་ཡག་གི་འབད་རྩོལ་ཞིག་བྱས་བསྡད་འདུག་དེ་བྱས་ན་ཆོག་ཡོད་མ་རེད། ད་དཔེར་ན། སྔོན་མི་ཞིག་ལ་མཛེ་བྱུང་བས་ཕ་ཡུལ་སྤངས་ནས་ས་མཐའ་སྐོར་དུ་ཕྱིན་ནས་ནམ་ཞིག་སྟོན་ཁ་ཅིག་རང་ཡུལ་འོང་བའི་ལ་ཁ་ཞིག་ཏུ་ཕྱིན་པས་རང་གི་ཁང་པ་ན་ཁྲག་ཤིག་གིས་སྟོན་ཐོག་ན་སེར་པོ་ངེས་སྐྱེས་འདུག་རང་གི་བུ་ཚ་བོ་རྣམས་གྲོང་པའི་གཙོ་བོ་རྒན་པར་གྱུར་ནས་གྲོང་ཁྱེར་དུ་འདུ་ལོང་བྱེད་པ་མཐོང་ཡིད་སྐྱོ་བ་ཞིག་བྱུང་ནས་ཁོང་བུ་ཚ་བོའི་འགྱུར་ལུགས་འདི་འདྲ་ལ་ངའི་སྡུག་ལུགས་འདི་འདྲ་བསམ་པ་ཞིག་སྐྱེས་ནས་ཡང་གཟོད་དེ་ཀ་ཡིན། ང་མཛེ་པོ་མི་ཁྱུ་ནས་མི་ཚུད། ཁང་ཞིང་བུ་རྒྱུད་དང་བཅས་པས་ང་ལ་ཕན་མི་ཐོགས། ངས་ཀྱང་ཁོ་ཚོ་ལ་ཕན་མི་ཐོགས་བསམ་དེ་རྣམས་ལ་ཆགས་ཞེན་དང་བྲལ་ནས་ཤོན་བླངས་པ། བྱས་ཙང་སྔོན་མ་མི་ཅིག་ཡོད་རེད། མི་གཅིག་ལ་དེ་ནི་ཕའི་མཛེ་ཟེར། མཛེ་གི་ན་ཚ་དེ་ན་གི་རེད་བ། མཛེ་གི་ན་ཚ་དེ་ན་ཡོང་དུས་ཙང་ནས། ད་ཁོ་གྲོང་པ་དེའི་ནང་ནས་ཁོ་མཛེ་ནད་ཕོག་བསྡད་མཁན་ཅིག་ཡོད་པ་ཡིན་ན་དེ་ཁོ་རང་ཟུར་དུ་གུར་འདྲ་བོ་གཅིག་ནང་ལ་བཞག་ནས་གྲོང་པ་དེ་གི་མི་དང་སྤུན་ཀྱག་དེ་ཚོ་ཚང་ཐུག་གི་ཡོད་མ་རེད། དེ་ཐུག་ནས་ལམ་སང་དེ་མཛེ་གི་ན་ཚ་དང་འགོས་ཡོང་གི་རེད་པ། མཛེ་གི་ན་ཚ་ཟེར་དུས་ཙང་ད་པའི་རྐང་པ་ལག་པ་ཆད་འགྲོ་ཡ་དེ་འདྲ་གི་ན་ཚ་སྡུག་ཅག་ཅིག་ཡོད་རེད་ཟེར། དེ་ནས་ད་དེ་ཁོ་ལ་ད་པའི་མི་གྲལ་ནས་ཕར་ཕུད་ནས། མི་ཡི་ཁྱུ་ནས་ཕར་ཕུད་ནས་ཟུར་དུ་བསྡད་དགོས། བྱས་ཙང་སྔོན་མ་མི་ཅིག་ཡོད་རེད། ད་ཁོ་ལ་མཛེ་བྱུང་བ་རེད། མཛེ་བྱུང་བ་ཡིན་ཙང་དེ་ནས་ཕ་ཡུལ་སྤངས་ནས་པའི་ས་མཐའ་བསྐོར་ནས་ཕྱིན་པ་རེད། ལུང་པ་འདྲ་མི་འདྲ་ཕྱིན་པ་རེད། ཉི་མ་གཅིག་ལ་སྟོན་ཁ་གཅིག་གི་སྐབས་ལ་ཡང་སོ་སོའི་ཕ་ཡུལ་ལ་ཡང་ཚུར་ལོག་འོང་ནས། ཨ་ནི་ལ་གཅིག་གི་སྒང་ནས་ལྟ་དུས་ཙང་ནས། སོ་སོའི་གི་ཁང་པ་དེ་ཚོ་སྔོན་མ་ལས་པའི་ག་རེ་ཟེར་ཡག་ཟེར་བའི་ཁྲ་ཤིག་གི། ཨ་ནི་སྟོན་ཐོག་དེ་ཚོ་སེར་སྤུང་ངེ་སྐྱེས་བསྡད་ཡོད་རེད། ཨ་ནི་སོ་སོའི་གི་སྔོན་མ་བུ་དང་ཚ་བོ་དེ་ཚོ་ཡིན་ན་ཡང་གྲོང་པའི་རྒན་པོ་འདྲ་བོ་ཅིག་གྲོང་པའི་གི་རྒན་པ་གཙོ་བོ་འདྲ་བོ་ཅིག་གྱུར་ནས་གྲོང་པའི་དཀྱིལ་ལ་ཡ་ཟིང་ཟིང་ལོང་ལོང་བྱས་བསྡད་པ་འདྲ་བོ་མཐོང་བ་རེད། དེ་མཐོང་དུས་ཙང་ཁོ་རང་པའི་ཡིད་སྐྱོ་ནས། ཁོ་ཚོ་ད་པའི་ངའི་གི་བུ་དང་ཚ་བོ་འདི་ཚོ་སྐྱིད་པོ་འདི་འདྲ་ཅིག་ཡོད་རེད། ང་ད་སྡུག་པོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་སྡུག་པོ་འདི་འདྲ་ཆགས་བསྡད་ཡོད་རེད། ད་ང་མཛེ་པོ། ང་མཛེ་ནད་ན་བསྡད་པ་ཡིན་ཙང་མི་ཡི་ཁྱུ་ནས་བུད། ཁང་ཞིང་དུ་བུ་རྒྱུད་ཡོད་པ་ཡིན་ན་ཡང་ང་ལ་ཕན་ཐོགས་མ་སོང་། ངས་ཀྱང་ཁོ་ཚོ་ལ་ཕན་ཐོགས་མ་རེད་བསམ་ནས། ཨ་ནི་དེ་ལ་པའི་ཆགས་ཞེན་བྲལ་ནས་ཁོས་གླུ་བླངས་པ་རེད། གླུ་དེ་ག་རེ་ཟེར་ན། བུ་ཡོད་ཀྱང་མི་ཆོག་མེད་ཀྱང་ཉན། ཕན་ཚུན་དུ་ཕན་ཐོགས་ཀྱི་བྱ་བས་གཏོང་། བུ་ཡོད་མེད་ལ་དགའ་སྡུག་མི་གདའ་བས། ད་ཕ་བུའི་འབྲེལ་མཚམས་དེ་རུ་ཆོད། ཁང་ཞིང་ཀྱང་མི་ཆོག་མེད་ཀྱང་ཉན། རང་ཚེ་འདིར་ཕན་པ་མི་གདའ་བས། ཁང་ཞིང་ཡོད་མེད་ལ་དགའ་སྡུག་བྲལ་ནས་ཐལ། ང་ད་ཁང་ཞིང་དང་འབྲེལ་མཚམས་དེ་རུ་ཆོད། ནོར་ཡོད་ཀྱང་མི་ཆོག་མེད་ཀྱང་ཉན། ནོར་ཡོད་ཀྱང་ཁབ་ཙམ་མི་དབང་ན། ནོར་ཡོད་མེད་ལ་དགའ་སྡུག་བྱེད་དོན་མེད། ད་ནོར་རྫས་དང་འབྲེལ་མཚམས་དེ་རུ་ཆོད། ཅེས་བྱས་ནས་མཆི་མ་མང་པོ་ཤོར། དེ་ནས་མཛེ་པོ་དེ་རང་ཡུལ་མིག་གིས་མི་མཐོང་བའི་སར་འགྲོ་བར་དམ་བཅས་པར་གདའ། འོ་ད་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་སྤྱིར་ཞེན་པ་ཅིག་ལོག་པ་ཡིན་ན་ད་གིན་མཛེ་པོ་དེ་ནང་བཞིན། ད་གིན་མཛེ་པོ་དེ་ཆོས་བྱེད་དགོས་བསམ་ད་དྲན་ཡོད་མ་རེད་དེ། ཡིན་པས་ནས་དགོས་མེད་ཀྱི་བློ་ཅིག་རྒྱུད་ལ་སྐྱེས་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་བ་ཞིག་ཡོང་གི་རེད། ཚེ་འདི་ལ་བློ་ཞིག་ལོག་པ་ཡིན་ན། དེ་ནི་ཚེ་འདི་ལ་དགོས་མེད་ཀྱི་བློ་ཅིག་ངེས་པར་དུ་སྐྱེ་གི་རེད་གསུངས། སྐྱེས་ན། ཁོ་ཐག་ཆོད་ལུགས་དེ་བཞིན་གདའ་ན། འོ་སྐོལ་རབ་ཏུ་བྱུང་ཞིང་ཆོས་མིན་བྱེད་རྒྱུ་མེད་པ། བྱེད་རྒྱུ་མེད་པ་ཚོར། ད་ང་ཚོ་རབ་ཏུ་བྱུང་དུས་ཙང་ནས་ཨ་ནི་ཆོས་མིན་ཅིག་བྱེད་རྒྱུ་མ་རྙེད་ནས་ད་དཔེ་ག་དུས་ག་ས་ཡིན་ས་འཚོལ་བསྡད་མཁན་འདྲ་པོ་ཅིག་བྱས་ཏེ་འདུག་ཚེ་འདི་ལ་ཁོ་ཐག་ཆོད་ལུགས་དེ་ཙམ་མི་འོང་བར་དུས་དང་རྣམ་པ་ཐམས་ཅད་དུ་ལས་ཀྱི་མཐའ་ངན་པ་རེ་ལ་ཆགས་ནས་ཁོ་ཐག་མ་ཆོད་པ་འདི་ལ་སྡུག་མི་སྡུག་གང་ལའང་རེ་ཐག་བཅད་ནས་ལྟོ་གོས་ཆོས་སུ་སྨིན་པའི་དོན་མེད་ལ་བསམ་གཞིག་བཏང་མི་དགོས་པའི་མི་དེ་རེ་སྐྱིད་ན། དེས་ན་འཆི་བ་དྲན་ན་ཚེ་འདི་ལ་ཆགས་པ་དང་བྲལ་བ་ཞིག་མི་ཡོང་མི་སྲིད། དེ་ཙ་ན་ཆགས་པ་འཆི་བ་དྲན་པའི་མི་དེ་ལ་འཇིག་རྟེན་གྱི་ཕུན་ཚོགས་ཀྱིས་མགོ་བསྐོར་ཡང་བསྐོར་མི་ཐུབ་པ་ཞིག་འོང་སྟེ། འདོད་པའི་ཡོན་ཏན་རྣམས་ལ་དགའ་ཚོར་མི་ཡོང་བ་གསོད་སར་ཁྲིད་པའི་རྒྱན་ལྟ་བུའམ། གཞན་ཡང་མགྲོན་པོ་ཕ་ཡུལ་དུ་འགྲོ་བའི་ཚོང་དུས་ཀྱི་རྒྱགས་ལ་མི་ཆགས་པ་ལྟ་བུའམ་གནས་སར་མཚོན་ཕོག་པ་འདྲ་བ་ཞིག་འོང་བར་གདའ་གསུངས། དེ་འདྲ་ཡིན་དུས་ཙང་ནས་དཔེར་ན་མི་ཉེས་ཅན་ཅིག་ད་དོ་དགོང་དགོང་དག་བསད་ཡག་འདྲ་པོ་ཅིག་ཡིན་པ་ཡིན་ན། ཁོ་ཉི་མའི་གུང་དེ་ལ་ཡ་མཚམས་མཚམས་ད་རྒྱ་ཁ་ཤས་ཀྱི་ལུགས་སྲོལ་ལ་ཡ། ལུང་པ་ཁ་ཤས་ལུགས་སྲོལ་ལ་ཡ། ཁོ་རང་ལ་ཁ་ལག་ཡག་ཐག་ཆོད་སྤྲད་ཤག་པ། ཁ་ལག་རྒྱས་ཐག་ཆོད་ཡག་ཐག་ཆོད་སྤྲད་ཤག་ད་མི་ཁོ་བསམ་བློ་ད་དེ་མི་གི་ཁྱད་པར་འདུག་མི་མང་ཆེ་དེ་ད་ཁ་ལག་རྒྱས་ཐག་ཆོད་སྤྲད་བཞག་ན་མ་བཞག་ན་ཁོ་ཁ་ལག་དེ་ལ་བྲོ་བ་དང་ཨ་ནི་ཅིག་ཁ་ལག་དེ་ཚིམ་པ་རུ་གས་ཡོང་གི་མ་རེད། ཁོ་དགོང་དག་བསད་ཡ་རེད་པ། ཨོ་དེ་འདྲ་བ་ཅིག་ཡོང་གི་རེད་གསུངས། མདོར་ན་རང་གཅིག་པུ་ག་རིང་ཆ་མེད་ག་ཤེད་ཅིག་ལ་འགྲོ་དགོས་པར་གདའ། ཕྱིན་ཆད་མི་ཀུན་ལ་མཛའ་ན་ཡང་ཅི་མ་རུང་། མི་མཛའ་ན་ཡང་ཅི་མ་རུང་། གང་བདེ་གང་བདེ་བ་དེ་གྱིས། མངའ་ཞབས་ཡོད་ན་ཅི་མ་རུང་། མེད་ན་ཅི་མ་རུང་། གང་དགའ་དེ་གྱིས། ནོར་རྫས་ཡོད་ན་ཅི་མ་རུང་ལ། མེད་ན་ཡང་ཅི་མ་རུང་། གང་བདེ་བར་གྱིས། འོ་སྐོལ་ཆོས་པ་ནང་ཚན་དུ་ཆོས་ལ་སྦྱོར་བའི་ཁ་ཏ་གྲོས་འདེབས་རེ་མེད་པར་ཚེ་འདི་པ་ལ་སྦྱོར་བའི་གྲོས་འདེབས་མི་དེ་ཚོ་ལ་སོམས་དང་། ཁོ་བོ་དང་ཡིན་ན་ཆོས་པ་ལ་ཆོས་བྱེད་ལུགས་ཀྱི་གྲོས་འདེབས་དགོས་པ་ཡིན། ཆོས་བྱེད་པ་ལ་ཚེ་བློས་ཐོངས་ཤིག་ཅེས་གྲོས་འདེབས་དགོས་པ་ཡིན། དེ་ནི་ཚུལ་ཁྲིམས་སྲུང་དགོས་པའི་གྲོས་འདེབས་དགོས་པ་ཡིན། དེ་ནི་ཐོས་པ་བྱེད་པའི་གྲོས་བསྐུལ་དགོས་པ་ཡིན། དེ་ནི་སྒོམ་པ་བྱེད་པའི་གྲོས་འདེབས་དགོས་པ་ཡིན་ཏེ། ད་གང་ལྟར་ཆོས་བྱེད་དུས་ཙང་ནས་ད་ཆོས་བྱེད་པ་ལ་གྲོས་འདེབས་ཟེར་དུས་ཙང་ནས་ད་མ་བསམ་འཆར་བཤད་དགོས་རེད། བཀའ་སློབ་གནང་དགོས་རེད། བསམ་འཆར། ཨེ་ཌི་ཝའི་སི་བྱེད་དགོས་ཡོད་རེད། ཨེ་ཌི་ཝའི་སི་དེ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཚེ་འདི་བློས་ཐོངས་ཤིག་ཟེར་ཡག་གི་པའི་ཨེ་ཌི་ཝའི་སི་རུ་སློབ་སྟོན་རུ་བསླབ་བྱ་རུ་རྒྱག་དགོས་རེད། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ཚུལ་ཁྲིམས་སྲུངས་ཤིག་བྱས་པའི་ནི་བསླབ་བྱ་རྒྱག་དགོས་རེད། དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ཐོས་པ་བྱས་ཤིག་ཐོས་པ་བྱས་པའི་དེ་ནི་གྲོས་འདེབས་བྱེད་དགོས་རེད། ཐོས་པ་ལ་སྐུལ་མ་བྱེད་དགོས་རེད། དེ་ནས་སྒོམ་པ་བྱས་པའི་གྲོས་འདེབས་བྱེད་དགོས་རེད། དེང་སང་གི་ཆོས་པ་རྣམས་ཚེ་བློས་བཏང་བའི་གྲོས་མི་འདེབས་པར། ད་ཚེ་འདི་བློས་གཏོང་ཞེས་ཟེར་ཡག་གི་སློབ་སྟོན་མ་བྱས་པར། ཕུ་ཡི་སྡེ་པ་དང་བསྡོངས། མདའ་ཡི་སྡེ་པ་དང་བསྡོངས། ཚེ་འདི་པའི་ཕུང་ཁྲོལ་ཁོ་ན་སྐྱེས་ཏེ་ཚུལ་ཁྲིམས་སྲུང་བ་ཕར་ཞོག་བསྟན་པའི་དོན་ཡིན་པ་སྐད་ཟེར་ནས་སྲོག་གཅོད་པ་དང་མ་བྱིན་ལེན་ཅི་ཙམ་བྱས་འདུག་ད། བདུད་ཀྱིས་བྱིན་གྱིས་བརླབས་པའི་རྩ་རླུང་འདྲ་སྒོམ་མཁན་མིན་པ་སྡོམ་པ་གཙང་སིང་ངེ་བ་ཡོད་མཁན་ཀ་མི་ཀ་ཅི་ཙམ་འདུག་ཀ་མི་ཀ་ཅི་ཙམ་འདུག་ཐོས་པ་བྱེད་མཁན་ཡང་ཁེ་གྲགས་སུ་སྣང་ཤས་ཀྱིས་ལྟ་སྣང་བ་རེ་བྱེད་པ་མ་གཏོགས་སྡུག་རུས་ཐུག་པ་བྱེད་མཁན་སུ་འདུག་སྒྲུབ་པ་ཡང་མི་ཚེ་ཧྲིལ་པོ་ལ་རྟིང་ཤོད་སྙོམས་མཁན་སུ་འདུག་ད་ཕྲིན་ལས་ཀྱང་རན་ཟེར་མཁན་རྐྱང་པར་འདུག་པ་འདི་འདྲ་ལ་བལྟས་ན་མ་ལིང་མ་ན་ཡིད་སྐྱོ་བ་ལས་མི་འདུག་གསུངས། ད་ག་རེ་འདུག་ཟེར་ན། ཚུལ་ཁྲིམས་སྲུང་དགོས་ཟེར་མཁན་མི་འདུག་ཐོས་བསམ་བྱེད་དགོས་ཟེར་མཁན་མི་འདུག་ཚེ་བློས་གཏོང་དགོས་ཟེར་མཁན་མི་འདུག་ག་རེ་འདུག་ཟེར། ད་འགྲོ་དོན་ཕྲིན་ལས་རན་རེད་ཟེར་མཁན་རྐྱང་རྐྱང་འདུག་འགྲོ་དོན་ཕྲིན་ལས་བྱས་རན་པ་རེད་ད། བསྟན་པ་དང་འགྲོ་བའི་དོན་བྱས་རན་པ་ཟེར་མཁན་རྐྱང་རྐྱང་འདུག་དེ་ད་དེ་ཚོའི་སྐད་ཆ་གླེང་མང་པོ་ད་མ་ཤོད། སེམས་སྐྱོ་བ་ཅིག་ལས་མི་འདུག་ཚེ་འདི་པ་ལ་ཞེན་པ་མང་པོས་ཟེར་ཙ་ན། ཚེ་འདི་ལ་ཞེན་བསྡད་པ་མང་པོས་ག་རེ་ལབ་ཀྱི་འདུག་ཟེར་ན། དེང་སང་དམ་པའི་ཆོས་ནི་བཤད་པ་དང་སོ་སོའི་སྐྱེ་བོས་གར་འགྲོ། མོས་པ་ཡིད་བྱེད་ཙམ་ལ་བསྟན་པ་ཡིན་ཟེར། ད་དེང་སང་ག་རེ་ཟེར་ཟེར་ན། ད་དེང་སང་དམ་པའི་ཆོས་ནི་བཤད་པ་ནང་བཞིན་ད་རྩ་ནས་ཡོང་བ་མ་རེད། དེང་སང་དུས་སྙིགས་མ། སྙིགས་མ་ལྔ་བདོ་བ་ཡིན་དུས་ཙང་ནས་ཆོས་ནི་བཤད་པ་ནང་བཞིན་ང་ཚོ་སོ་སོའི་སྐྱེ་བོས་དེ་བས་འགྲུབ་ཐུབ་མ་རེད། ད་མོས་པ་ཡིད་བྱེད་ཙམ་བྱས་ནས། ད་དེ་འདྲའི་འོང་བ་ཤོག་རེ་བ་ཤོག་བསམ་སྨོན་ལམ་ཙམ་བརྒྱབ་སྟེ་ད་དེ་ག་ཅིག་བྱས་ཏེ་ཡག་དུས་ཚོད་རེད་ཟེར་ལབ་ཀྱི་འདུག་ཡང་འགའ་ཞིག་གིས་ཟེར་ནས་ད་ལྟ་བསྟན་པའི་དངོས་གཞི་གོ་ཆོད་པོ་ཉམས་པས་བྱང་ཆུབ་སྒྲུབ་པས་ཀྱང་འབྲས་བུ་མི་འོང་བས། དེ་ལས་སྨོན་ལམ་འདེབས་པ་གལ་ཆེ་བས། དེང་སང་སྨོན་ལམ་ཙམ་འདེབས་པའི་དུས་ཡིན་ཟེར། ད་ཁ་ཤས་ཀྱིས་ཡང་དེ་འདྲ་ཟེར་གྱི་འདུག་བ། སྒྲུབ་པའི་དུས་ཀྱི་ལེའུ་དང་འབྲས་བུའི་དུས་ཀྱི་ལེའུ་དེ་རྫོགས་ཚར། ད་སྒྲུབ་པའི་དུས་ཀྱི་ལེའུ་རྫོགས་ཚར་རེད། ད་ལུང་གི་དུས་ཀྱི་ལེའུ་རེད། དཔེ་ཆ་ཤེས་མ་ཤེས་ད་འདྲེ་ད་སྒོམ་སྒྲུབ་དེ་ཞེ་དྲག་བྱེད་དགོས་མ་རེད་ཟེར་མཁན་བཟོ་འདྲ་ཅིག་འདུག་བ། ཡང་ཁ་ཤས་ག་རེ་ཟེར། ད་དེང་སང་ཞི་གནས་ཙམ་འགྲུབ་མ་རེད། དུས་རབས་21པ་ཡིན་དུས་ཙང་ནས་ཕྱིའི་འདུ་འཛི་རྣམ་གཡེང་མང་དྲགས་ནས་ཞི་གནས་ཙམ་ནས་འགྲུབ་ན་འགྲུབ་མ་རེད། དེ་ལས་ཕར་ག་རེ་ཟེར་བ་ཅིག་མ་ཎི་མེ་ཏོག་འདྲ་བསགས། དེ་ནས་ཅིག་ཨ་མི་དེ་བ་འདྲ་འདོན་བསྡད་ན་དེ་ཡག་རེད་ཟེར་ང་རུ་དེ་འདྲའི་བཤད་མཁན་དེ་འདྲ་འདུག་བ། རང་དམ་པའི་ཆོས་མི་བྱེད་པའི་ཁར། ད་དེ་ཚོ་རྩ་ནས་ཡག་པོ་མ་རེད་ཟེར་ག་རེ། སོ་སོ་དམ་པའི་ཆོས་ཉམས་ལེན་མི་བྱེད་པའི་ཁ་ལ་གཞན་ཡང་ཆོས་བྱེད་པ་ལ་བྲོད་པ་མི་སྐྱེ་བའི་གཏམ། གཞན་ཡང་པའི་ཆོས་བྱེད་པ་ལ་སྤྲོ་བ་མི་སྐྱེ་བའི་གཏམ། བདུད་ཀྱི་གསང་ཚིག་འདི་ལྟ་བུ་སེམས་ཅན་བསོད་ཟད་པོ་རྣམས་ཀྱིས་བདེན་པར་འཛིན་པའི་གཏམ་དུ་མི་སྤང་བར་གདའ། སྨྲ་བ་པོ་འདི་རྣམས་ཀྱིས་མ་ཤེས་པ་ཡིན་ཏེ། བྱང་ཆུབ་བསྒྲུབ་ན་མི་འགྲུབ་པའི་དུས་ཡིན་ན་སྨོན་ལམ་བཏབ་ན་ཡང་མི་འགྲུབ་པའི་དུས་ཡིན་པས་ཅིས་མི་མཚུངས། ད་བྱང་ཆུབ་བསྒྲུབ་ན་འགྲུབ་ཡ་མེད་ན་སྨོན་ལམ་བཏབ་ན་དེ་འགྲུབ་ཡ་མེད་པ་གཅིག་པ་རེད། སྨོན་ལམ་བཏབ་འགྲུབ་ཡ་ཡོད་ན། སངས་རྒྱས་ཀྱི་བྱང་ཆུབ་སྒྲུབ་ཡ་ཁོ་རང་སྨོན་ལམ་བཏབ་ནས་འགྲུབ་པ་རེད་བ། ད་ཁོ་དང་པོ་ནས། དེ་ནས་ཡིན་དུས་ཙང་ནས་སྨོན་ལམ་བཏབ་ནས་འགྲུབ་ཡ་ཡོད་ན་བྱང་ཆུབ་བསྒྲུབ་ན་འགྲུབ་ཡ་ཡོད་པས་ཁྱབ། ད་བར་དུ་ལབ་བཞག་ན། སྨོན་ལམ་བཏབ་ན་ཡང་མི་འགྲུབ་པའི་དུས་ཡིན་པས་ཅིས་མི་མཚུངས། དེང་སང་ཆོས་རྣམ་དག་བྱེད་པའི་དུས་མིན་པ་དང་སྨོན་ལམ་འདེབས་པའི་དུས་ཉིད་ཡིན་ཟེར་བ་འགལ་བ་རེད་འདུག་ཆོས་རྣམ་དག་བྱེད་པ་ལ་སེམས་ཅན་གྱི་དོན་དུ་ཞེ་ཐག་པ་ནས་སྨོན་ལམ་བཏབ་པ་ལས་ལམ་བགྲོད་པ་ས་ཆོད་ཆེ་བ་ཅིག་ཡོད་མ་རེད། ཆོས་རྣམ་དག་བྱེད་པ་ལ་ཞེ་ཐག་པ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་པའི་སྨོན་ལམ་རྣམ་པར་དག་པ་ཞིག་བཏབ་པ་ཡིན་ན་དེ་ལས་ལྷག་ཅིག་ཡོད་མ་རེད། ད་ཆོས་བྱེད་པའི་དུས་མིན་སྨོན་ལམ་ཙམ་འདེབས་པའི་དུས་ཡིན་ཟེར་བ་དེ་ཚོ་ཆོས་ལ་རྒྱུས་ཆུང་དྲགས་པ། ཆོས་ལ་ཉམས་མྱོང་མེད་པ། དེ་འདྲས་ཀྱི་སྐད་ཆ་རེད། སྨོན་ལམ་ཙམ་ཟེར་ནས་སྨོན་ལམ་དེ་ངན་པར་གོ་བ་དེ་རྣམས་སྦྱངས་པ་མ་བྱས་པས་ལན་པ་ཡིན། སྨོན་ལམ་ཙམ་ཟེར་སྨོན་ལམ་དེ་པ་ཆུང་ཆུང་རེ་བཟོས་བཞག་སྟེ་ཁོ་རང་ཚོ་དེ་སྦྱངས་པ་ཡོན་ཏན་ཤེས་ཡོན་མི་ཤེས་མེད་པའི་རྟགས་མཚན་རེད། སྨོན་ལམ་དེ་ཕར་ཕྱིན་བཅུ་ཡི་ཡ་གྱལ་ཡིན་པས་སངས་རྒྱས་མི་འདོད་ན་ཕར་ཞོག་འདོད་ན་ནི་མེད་ཁ་མེད་ཀྱི་ཡན་ལག་ཡིན། སོ་སོའི་སྐྱེ་བོའི་ཚེ་འདི་ལ་ཆགས་པས་ཚེ་འདི་བློས་བཏང་བས་ཆོས་མི་འགྲུབ་པ་དང་མི་ཡོང་བ་དང་བྱས་ཀྱང་ཕན་པ་མེད་ན། བསམ་བཞིན་སྲིད་པར་སྐྱེ་བ་ལེན་པའི་འཕགས་པས་ནི་ཁམས་གསུམ་གྱི་འཁོར་བ་ལས་གྲོལ་བའི་ཚེ་བློས་བཏང་ཟེར་བཏང་མི་དགོས། སོ་སོའི་སྐྱེ་བོས་ཀྱང་མི་དགོས་ན། ཚེ་འདི་ལ་བློ་ལོག་མཁན་གྱི་སྐྱེས་བུ་ཡོད་མ་རེད་ད། དེ་འདྲའི་དུས་ཙང་ཚེ་འདི་བློས་གཏོང་དགོས་མ་རེད་ལབ་ན། འཕགས་པ་རྣམས་ཀྱིས་ནི་དེ་ནི་ཚེ་འདི་བློས་གཏོང་དགོས་མ་རེད། དེ་སོ་སོའི་སྐྱེ་བོས་དེ་ནི་ཚེ་འདི་བློས་གཏོང་མ་དགོས་ན་ཚེ་འདི་བློས་གཏོང་དགོས་མཁན་གྱི་དེ་སྐྱེས་བུའི་མཚན་གཞི་ཞུ་བ་ཉན་མེད་པ་ཆགས་འགྲོ། ད་དེ་ག་བར་བཞག་དགོས་རེད་ཅིག་བཞག་དགོས། ལར་ཡང་དེང་སང་རང་ཚེ་འདི་བློས་གཏོང་གི་ཆོས་བྱེད་པར་མི་འདོད་པ་རྣམས་ན་རེ། ཡང་ཁ་ཤས་དེང་སང་ཚེ་འདི་བློས་གཏོང་འདོད་མེད་དེ་གི་ཁ་ཤས་ཡང་ཆོས་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ཁ་ཤས་ག་རེ་ཟེར་གྱི་འདུག་ཟེར་ན། དེང་སང་འཛམ་བུའི་གླིང་ན་ཆོས་རྣམ་དག་བྱེད་མཁན་མེད་ཟེར་གྱི་འདུག་ཟེར། དེང་སང་འཛམ་བུ་གླིང་ཆོས་རྣམ་དག་བྱེད་མཁན་སུ་ཡོད་མ་རེད། ཡོད་ཟེར་བ་རྣམས་ཀྱི་རྫུན་ཡིན། ཡོད་ཟེར་མཁན་དེ་ཚོ་དེ་རྫུན་བཤད་དེ་ཡོད་རེད། དངོས་གནས་མ་རེད། ཆོས་རྣམ་དག་སྒྲུབ་པ་གར་ནུས་ཟེར། ཆོས་རྣམ་དག་གར་སྒྲུབ་ཐུབ་རེད། དེ་ནས་ཟེར་མཁན་མང་པོ་ཡོད་པ། ཟེར་བ་དེ་ཚོ་རང་རང་གི་ཚུལ་ལུགས་ངན་པ། འཆི་བ་མ་དྲན་པའི་གཏམ་དང་། འཆི་བ་དྲན་པའི་མི་ལ་སྨྲས་པ་དང་གཅིག་པ་རེད། སོ་སོ་འཆི་བ་མ་དྲན་དུས་མི་གཞན་དག་འཆི་བ་དྲན་གྱི་མ་རེད་ཟེར་ཕར་རྒྱས་བཏབ་ནས་བཞག་བཞག་རེད། སོ་སོའི་གི་གར་ཆོག་ངང་ཚུལ་དེ་མི་གཞན་དག་ལ་དེ་ལ་ཕར་སྦྱར་ནས་དེ་ཡག་པོ་མ་རེད། ད་ལྟ་ལམ་རྒྱུད་ལ་མ་སྐྱེས་ན་སྐྱེ་བ་ཕྱི་མ་ཁྱི་ལ་སྐྱེས་ཙང་ན་དེ་བས་ལམ་རྒྱུད་ལ་མི་སྐྱེ། བ་ལང་བོང་བུ་ལ་སོགས་པའི་མི་ཁོམ་པའི་གནས་བརྒྱད་དུ་སྐྱེས་ཙང་ན་དེ་བས་ཀྱང་ལམ་རྒྱུད་ལ་མི་སྐྱེ། དེ་མི་སྐྱེ་བ་དེ་རང་རྒྱུད་ལ་མྱོང་བ་མ་དཀར་ན་བདེན་པར་ཡང་གདའ་སྟེ། དེང་སང་རང་རེ་ཚོ་ཁམས་པ། ཁམས་པ་བག་ཙམ་མ་བསྟེན་ན་ཆོས་བྱེད་པ་ལ་ཤེས་པ་བཀོལ་མི་ཐུབ་པ་གདའ་ན། འོ་རེད། ཁམས་བག་ཙམ་མ་བསྟེན་ན་ཆོས་བྱེད་པ་ལ་ཤེས་པ་བཀོལ་མི་ཐུབ་པ་གདའ་ན། ད་དེ་དཔེར་ན་རྟག་ཏུ་བོང་བུ་ལ་སྐྱེས་ན་མི་ཁོམ་པའི་གནས་བརྒྱད་ལ་སྐྱེས་ན་ཨ་ནི་པའི་ལམ་རྒྱུད་ལ་སྐྱེ་གི་མ་རེད། དེ་དཔེར་ན་མྱོང་བ་རྒྱུད་ལ་སྐྱེ། ད་ལྟ་མྱོང་བ་རྒྱུད་ལ་སྐྱེས་ན་དཀར་ན། དཔེར་ན་དཔེ་ཆ་བཞག་ན། ང་རང་ཚོ་གཟུགས་པོ་ཏིག་ཙམ་མ་བདེ་བྱུང་ན། ཆམ་པ་ལ་ཆམ་པའི་སོར་འདི་བརྒྱབ་ནས་གཟུགས་པོ་ཏིག་ཙམ་མ་བདེ་བྱུང་བ་ཡིན་ན་ཨ་ནི་ཆོས་ལ་པའི་ཤེས་པ་བཀོལ་ཐུབ་ཀྱི་མི་འདུག་བ། ཆོས་ལ་པའི་ཤེས་པ་འཇུག་ཐུབ་ཀྱི་མི་འདུག་བ། མི་ཁོམ་པའི་གནས་རྣམས་སུ་ཚོར་བ་སྡུག་བསྔལ་དང་བཏང་སྙོམས་དང་དེ་ནི་ཚོར་བ་དྲན་མེད་དེ་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཆོས་བྱེད་པའི་ཁོམ་སྐབས་ཅིག་གོ་སྐབས་ཅིག་ག་པར་ཡོད་རེད། བྱས་ཀྱང་སྔོན་ལས་ཀྱི་ཤེས་པ་རང་དབང་དུ་གར་འདུས། དེས་ན་དེང་སང་ཆོས་རྣམ་དག་བྱེད་པའི་དུས་མིན་ཟེར་བ་འདི་ནི་བདུད་ཀྱི་ཆོ་འཕྲུལ་ཡིན་ཏེ། བདུད་ཀྱི་ཆོ་འཕྲུལ་རེད་ཟེར། བདུད་ཀྱི་ཆོ་འཕྲུལ་ཡིན་པའི་རྒྱུ་མཚན་ག་རེ་འདོན། བདུད་ཟེར་ཡ་དེ་ག་རེ་ཟེར། རང་རྒྱུད་ལ་གྲོལ་བ་ཐོབ་པ་ལ་གེགས་བྱས་པའི་སྒྲིབ་པ་དང་དེ་འཕེལ་བའི་ཕྱི་ནང་གི་རྐྱེན་ལ་བདུད་ཟེར་རེད། རང་ཉིད་ཅིག་ཐར་པ་ཐོབ་ཡག་ལ་བར་ཆད་བྱེད་མཁན་གྱི་སྒྲིབ་པ་དང་། དེ་ནས་དེའི་གི་ཐར་པ་ཐོབ་ཡག་ལམ་བརྒྱུད་ནས་རྒྱུད་ལ་གོང་ནས་གོང་འཕེལ་དུ་ཡོང་ཡག་ལ་གེགས་བྱེད་མཁན་གྱི་ཕྱི་ནང་གི་རྐྱེན་དེ་ཚོར་བདུད་ཟེར་གྱི་རེད། བདུད་ཟེར་བ་ཁང་པ་ནག་པོ་ཞིག་གི་ནང་དུ་མི་ནག་པོ་ཞིག་གིས་གོས་ནག་པོ་ཞིག་གྱོན་ནས་བསྡད་ཡོད་པ་མིན། བདུད་ཟེར་དུས་ཙམ་དེ་ནི་པའི་ངོ་ནག་པོ་གདོང་པ་ནག་པོ་ར་ཀོ་སྐྱེས་བསྡད་ཀྱོག་དེ་ནི་པའི་དུག་ལོག་ནག་པོ་གྱོན་བསྡད་ཀྱོག་མཆེ་བ་གཙིགས་བསྡད་མཁན་ཅིག་ཟེར་བ་མ་རེད། དེས་ན་ཚེ་ལ་འདི་ལ་སྦྱོང་མཁན་དེ་བདུད་ཡིན། བདུད་ལ་ལ་ནི་ཕ་མ་དང་མཁན་སློབ་བཅས་པའི་དོན་དེ་ཡིན། ལ་ལ་ཞིག་བདུད་ཟེར་བ་དེ་གནས་གཅིག་ན་ཡོད་པ་དེ་ཕ་མ་སོགས་སུ་སྤྲུལ་ནས་འོང་ངམ་སྙམ་པ་དེ་ཐོས་པ་ཆུང་བ་ཡིན། དེང་སང་སྙིགས་མ་ལྔ་བདོ་བའི་དུས་དེ་ཚུལ་ཁྲིམས་སྲུང་བ་སོགས་ཀྱི་ཆོས་རྣམ་དག་བསྐལ་པར་བྱེད་པ་བས་དེང་སང་ཞག་གཅིག་བྱས་པ་བསོད་ནམས་ཆེ་བ་དང་། ད་དེང་སང་སྙིགས་མ་ལྔ་བདོ་བའི་དུས་ཡིན་ཙང་དེ་ནས་པའི་བསྐལ་པ་པའི་རྫོགས་ལྡན་དང་གཉིས་ལྡན་དང་གསུམ་ལྡན་དང་དེ་འདྲའི་གི་སྐབས་ལ་ཡང་དེ་ནས་པའི་ཚུལ་ཁྲིམས་གར་ཞུ་ད། ཡོངས་སུ་རྫོགས་པ་མ་ཉམས་པར་བསྲུངས་པ་ལས་དེང་སང་དེ་ནི་པའི་500་ཐ་མ་རྩོད་ལྡན་སྙིགས་མ་བའི་དུས་སུ་དེ་ནི་པའི་གར་ཤོར་གྱི་ཆོས་ཚུལ་ཁྲིམས་ཞག་གཅིག་བསྲུངས་པ་བསོད་ནམས་ཆེ་རེད། ཚོགས་རྫོགས་ཕུལ་སྡིག་པ་ཆང་ཕུལ་ཆེ་བ་ཡིན་པ་མདོ་སྡེ་ལས་གསུངས། མདོ་སྡེ་ལས་གསུངས། དེ་འདི་ག་མདོ་སྡེ་ལས་གསུངས།